ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་ཞུ་གི་ཡིན། ཐོག་མར་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་བཞུགས་མཛད་པའི་སེམས་དང་སྲོག་གི་ལྷན་ཚོགས་ད་རིང་མཇུག་སྒྲིལ་གནང་འདུག་ཁེ་ན་ཌའི་གཞུང་ཚབ་ཆེན་མོ་བོད་དུ་གཟིགས་སྐོར་ཕེབས་རྗེས་བོད་ནང་གི་བོད་མི་ཚོའི་གནས་སྟངས་ཐད་ཐུགས་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་བཞག་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཧི་མ་ཅལ་པར་དེཤ་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མཇལ་འཕྲད་ཞུས་གནང་ཡོད་པ་སོགས། ད་རིང་གི་བདུན་ཕྲག་འདིའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་ཕྱི་ཟླ་10པའི་ཚེས་28ནས་བཟུང་ཉིན་གྲངས་ལྔའི་རིང་བཞུགས་སྒར་དུ་སྐོང་ཚོགས་གནང་བའི་སེམས་དང་སྲོག་གི་ལྷན་ཚོགས་ཐེངས་27པ་དེ་ད་རིང་མཇུག་སྒྲིལ་གནང་བཞག་ལྷན་ཚོགས་ཀྱི་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། ད་རེས་ཀྱི་སེམས་དང་སྲོག་གི་ལྷན་ཚོགས་དེའི་བརྗོད་གཞི་ནི་སྲེད་པ་དང་འདོད་པ། ངན་པ་ལང་ཤོར་སོགས་ཀྱི་སྐོར་ཡིན་པ་དང་། འདི་དག་ནི་ཆོས་དང་ཚན་རིག་གཉིས་ཀའི་ཐོག་ནས་འགྲོ་བ་མིའི་རིགས་ལ་སྡུག་བསྔལ་སྦྱིན་པའི་རྒྱུ་རྐྱེན་གཙོ་བོའི་གྲས་སུ་ངོས་འཛིན་གནང་གི་ཡོད་པ་དང་། ཆོས་བྱེད་ཉམས་ལེན་པ་དང་དམིགས་བསལ་འདོད་པ་དང་ངན་པ་ལང་ཤོར་གྱི་གཞི་ཡུལ་ཐོག་ཆེད་ལས་དཔྱད་པ་གནང་མཁན་གྱི་ཚན་རིག་པའི་དབར་ཕན་ཚུན་སྦྱང་བཤད་གོ་བསྡུར་གནང་བའི་བརྒྱུད་རིམ་གྱི་ཐོག་ནས། སྲེད་པ་དང་འདོད་པ་ལ་སོགས་པའི་ཉོན་མོངས་པའི་སེམས་དེ་དག་ལས་བྱུང་བའི་ངན་གོམས་རང་བཞིན་གྱི་རྒྱུ་རྐྱེན་ངོས་བཟུང་གིས། བསམ་བློ་གསར་པའི་རིགས་རྙེད་འཚོལ་བྱུང་སྟེ། མཐར་ངན་གོམས་ཀྱི་གནས་རིགས་དེ་དག་གཅོད་པའི་ཐབས་ལམ་བཟང་དུ་གཏོང་ཕྱོགས་སྐོར་བཀའ་བསྡུར་གནང་ཡོད་པ་རེད། རྒྱ་ནག་ཏུ་བཅའ་བཞུགས་ཁེ་ན་ཌའི་གཞུང་ཚབ་ཆེན་མོ་སྐུ་ཞབས་Guy Saint-Jacques ཉེ་ལམ་ཕྱི་ཟླ་9པའི་ཚེས་24ནས་29བར་བོད་དུ་གཟིགས་སྐོར་ལ་ཕེབས་ཏེ་ཕྱིར་ལོག་གནང་བའི་རྗེས། བོད་ནང་གི་བོད་མི་ཚོའི་རང་དབང་གི་ཐོབ་ཐང་མེད་པའི་ཐོག་ལ་ཐུགས་འཚབ་ཆེན་པོ་ཡོད་པ་གསལ་སྟོན་གནང་བཞག་ཁེ་ན་ཌའི་གཞུང་ཚབ་ཆེན་མོ་བོད་ཀྱི་ས་ཁུལ་ཁག་ཅིག་གི་ནང་དངོས་ཡོད་གནས་སྟངས་གཟིགས་ཞིབ་གནང་བར་ཕེབས་ཡོད་ཅིང་། ཕྱི་ཟླ་10པའི་ཚེས་31རེས་གཟའ་ཕུར་བུའི་ཉིན་ཁེ་ན་ཌའི་ཕྱི་སྲིད་བློན་ཆེན་ཇོན་བྷ་ཡར་མཆོག་གིས་ཁེ་ན་ཌའི་གཞུང་ཚབ་ཆེན་མོ་བོད་དུ་ཕེབས་ཏེ་ཕྱིར་ལོག་གནང་བའི་རྗེས་སུ། ཁེ་ན་ཌའི་གཞུང་གིས་ལངས་ཕྱོགས་བརྟན་པོའི་ཐོག་ནས་བོད་ནང་གི་ཆོས་དད་རང་དབང་གི་ཐོག་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་པའི་བྱ་སྤྱོད་མཚམས་འཇོག་ཡོང་ཐབས་གནང་དགོས་པའི་རེ་འདུན་ཞུས་པའི་སྐོར་གསུངས་བཞག་ཁེ་ན་ཌའི་གཞུང་ཚབ་ཆེན་མོ་གྲོང་ཁྱེར་ལྷ་ས་དང་གཞིས་ཀ་རྩེ་སོགས་དང་། དེ་བཞིན་ལྷ་ལྡན་གཙུག་ལག་ཁང་དུ་ཕེབས་ཏེ་དགེ་འདུན་པ་ཁག་ཅིག་དང་མཇལ་འཕྲད་གནང་བ་དང་། ཡང་ཕོ་བྲང་པོ་ཏཱ་ལ་དང་གདན་ས་སེ་ར་དང་བཀྲ་ཤིས་ལྷུན་པོ་སོགས་སུ་ཕེབས་པའི་སྐབས། འབྲེལ་ཡོད་ཞིང་ཆེན་དང་ས་གནས་ཀྱི་དཔོན་རིགས་ཚོས་བོད་ནང་དུ་འཛུགས་སྐྲུན་ཡར་རྒྱས་གཏོང་ལུགས་དང་། ཡང་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་སོགས་ཡོད་ཚུལ་བཤད་འདུག་རྒྱ་གར་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་ཡོད་པའི་སྦིར་བོད་མིའི་གཞིས་ཆགས་ཁུལ་དུ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་ལས་ཁུངས་ཀྱི་གོ་སྒྲིག་འོག་བདུན་ཕྲག་གཅིག་རིང་རྒྱལ་སྤྱིའི་པེ་ར་གྷ་ལའི་ཌིང་འམ་གནམ་མཆོང་རྩེད་འགྲན་བྱས་ཡོད་པ་དང་། ཚེས་31ཉིན་འགྲན་རྩོད་མཇུག་སྒྲིལ་གྱི་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་རྣམ་གཉིས་སྐུ་མགྲོན་དུ་གདན་ཞུས་ལྟར་ཆེད་ཕེབས་གནང་འདུག་གོང་ཞུས་རྩེད་འགྲན་མཇུག་སྒྲིལ་གྱི་མཛད་སྒོ་དང་སྟབས་བསྟུན། བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་མཇལ་འཕྲད་ཀྱིས་བོད་མིའི་བདེ་སྡུག་ཁག་ཅིག་སྙན་སེང་ཞུས་གནང་འདུག་སྦིར་གཞིས་ཆགས་ཁུལ་དུ་རྒྱལ་སྤྱིའི་མཁའ་དབྱིངས་འཕུར་ལྡིང་འགྲན་བསྡུར་གྱི་ནང་འཛམ་གླིང་ས་ཕྱོགས་གང་ས་ནས་རྩེད་འགྲན་པ་མཉམ་ཞུགས་གནང་གི་ཡོད་པ་བཞིན། ད་ལོའི་རྩེད་འགྲན་གྱི་ནང་འཛམ་གླིང་ཡུལ་གྲུ་འདྲ་མིན་ཁག་25ཙམ་ནས་རྩེད་འགྲན་པ་ཁྱོན་107མཉམ་ཞུགས་གནང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ཕྱི་ཚེས་29ཉིན་བཞུགས་སྒར་དུ་བོད་ཀྱི་རོལ་དབྱངས་ཀྱི་མཚན་ཚོགས་ཤིག་གནང་འདུག་བཙན་བྱོལ་དུ་ཡོད་པའི་བོད་ཀྱི་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་དང་། ཕུར་བུ་བཀྲིས་རྣམ་རྒྱལ་ལགས་སོགས་གཞས་པ་ཁག་ཅིག་མཉམ་ཞུགས་གནང་ཡོད་པ་མ་ཟད། དམིགས་བསལ་2007ལོའི་རྒྱ་གར་གྱི་ཨའི་ཌོལ་ཞེས་པའི་གཞས་ཀྱི་འགྲན་བསྡུར་ནང་རྩེར་སོན་པྲ་ཤཱནྟ་ཏ་མང་ཡང་མཉམ་ཞུགས་གནང་འདུག་བོད་ཀྱི་རོལ་དབྱངས་མཐུན་ཚོགས་ཀྱིས་འདས་པའི་ལོ་གཅིག་རིང་རྒྱ་གར་གྱི་ནང་བོད་མིའི་གཞིས་ཆགས་ཁག་26ཙམ་ལ་སྐོར་སྐྱོད་གནང་སྟེ། བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་ཚོ་རྗེས་དྲན་ཞུ་སླད་རྡོ་རིང་ཞིག་བཞེངས་རྒྱུར་ད་བར་མ་དངུལ་གསོག་སྒྲུབ་བསྡོམས་ཧིན་སྒོར་681,756གནང་འདུག་ལ། ད་ལོའི་ལོ་མཇུག་ཕྱི་ཟླ་12པའི་ནང་སྦེ་ལ་ཀོབ་པའི་བོད་མིའི་གཞིས་ཆགས་སུ་དཔའ་བོའི་རྗེས་དྲན་གྱི་རྡོ་རིང་བཞེངས་སྐྲུན་གནང་ཡ་རེད་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཤར་ཕྱོགས་དང་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པར་ལྷ་འབྲུག་ལགས་དང་རྣམ་རྒྱལ་ཚེ་སྐྱིད་ལགས་གཉིས་བསྐོ་བཞག་གནང་འདུག་ད་རང་སྔ་དྲོ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁྲིམས་ཞིབ་པ་ཆེ་བ་ངག་དབང་འཕེལ་རྒྱས་མཆོག་དང་ཁྲིམས་ཞིབ་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས། དྲུང་འཕར་ཚེ་གསུམ་ལྷ་མོ་ལགས་ཀྱིས་གཙོས་ཆེས་མཐོའི་ཁྲིམས་ཞིབ་ཁང་གི་འབྲེལ་ཡོད་ལས་བྱེད་རྣམས་ཚང་འཛོམས་ཀྱི་ཐོག་ཤར་ཕྱོགས་དང་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་རྣམ་གཉིས་ཀྱི་ལས་ཁུར་དམ་འབུལ་ཞུས་འདུག་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་སུ་ནུབ་བེང་གོལ་དང་ཆ་ཏིས་གར། ཨོ་རི་ས། ཨ་རུ་ན་ཅལ་པར་དེཤ། མེ་གྷ་ལ་ཡ། འབྲས་ལྗོངས་བཅས་ཡིན་པ་དང་། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྱབ་ཁོངས་སུ་ཨུ་ཏར་ཁཱནྡ་དང་ཨུ་ཏར་པར་དེཤ། ལྡི་ལི། ཅན་དི་གར། ཧི་མ་ཅལ་པར་དེཤ་བཅས་ཡིན་པ་རེད། སྤྱི་འཐུས་ཚོགས་གཞོན་མཆོག་གིས་བོད་མིའི་སྙིང་སྟོབས་དྲག་པོས་གནོན་མི་ཐུབ་པ་ཅེས་པའི་དཔེ་དེབ་དེ་རྡ་རམ་ས་ལའི་སྤྱི་ཚོགས་ཞབས་ཞུ་ཁང་གི་ཚོགས་ཁང་དུ་དབུ་འབྱེད་གནང་འདུག་དཔེ་དེབ་དེའི་རྩོམ་པ་པོ་ནི་ཆབ་སྲིད་བཙོན་ཟུར་དགའ་ལྡན་དགོན་པའི་དགེ་འདུན་པ་བག་གྲོ་ལགས་ཡིན་པ་དང་། དབྱིན་ཡིག་གི་ཐོག་ནས་འགྲེལ་བཤད་ཡོད་པའི་པར་རིས་ཀྱི་དཔེ་དེབ་འདོན་ཐེངས་12པ་དེ་རེད་བཞག་ དབུ་འབྱེད་མཛད་སྒོར་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་དབུས་པའི་སྤྱི་འཐུས་ཁག་ཅིག་དང་། ཡང་གསར་འགོད་པ་ཕྱི་རྒྱལ་མི་སྣ་20ལྷག་ལྷན་འཛོམས་གནང་བའི་སར། རྩོམ་པ་པོ་སྐུ་ཞབས་བག་གྲོ་ལགས་ཀྱིས་པར་རིས་ཀྱི་ལམ་ནས་དཔེ་དེབ་རྩོམ་སྒྲིག་གནང་དགོས་པའི་དམིགས་ཡུལ་ནི། དེང་སང་མི་ཚང་མ་ལས་བྲེལ་ཆེ་བའི་སྐབས་འདིར། པར་རིས་ཀྱི་ལམ་ནས་བོད་ཀྱི་དངོས་ཡོད་ལོ་རྒྱུས་ཤེས་རྟོགས་ཡོང་བ་བཟོ་ཐབས་དང་། ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་འཁྱོག་བཤད་བྱེད་པ་དེ་ཚོ་དྲང་བདེན་མིན་པ་པར་རིས་ཀྱི་ལམ་ནས་ཁུངས་སྐྱེལ་ར་སྤྲོད་གསལ་པོ་བཟོ་ཆེད་དཔེ་དེབ་དེ་ཕྱོགས་སྒྲིག་གནང་བ་ཡིན་ཞེས་གསུངས་འདུག། རྒྱ་ནག་གི་རྒྱལ་ས་པེ་ཅིང་གནམ་བདེ་སྒོ་མོ་ཆེའི་ཐང་ཆེན་དུ་སྣུམ་འཁོར་ཞིག་ལ་འབར་གས་བྱུང་བའི་གནས་ཚུལ་བྱུང་བའི་རྗེས། རྒྱ་ནག་གཞུང་གིས་བོད་ནང་འགྲུལ་འཁོར་ཁ་ལོ་བ་ཚོའི་ཐོག་དམ་དྲག་བྱ་རྒྱུའི་ཚོགས་འདུ་ཞིག་ཚོགས་བཞག། དེའི་སྐོར་ཞིབ་ཕྲའི་གནས་ཚུལ་ང་ཚོའི་གསར་འགོད་པ་ནོར་བུ་དགྲ་འདུལ་ལགས་ཀྱིས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། དེ་ཡང་ཟླ་བ་འདི་ཡི་ཕྱི་ཚེས་28སྟེ་རེས་གཟའ་ཟླ་འོས་ཀྱི་ཉིན་མོ། རྒྱ་ནག་གི་རྒྱལ་ས་པེ་ཅིང་གནམ་བདེ་སྒོ་མོ་ཆེ་ཡི་ཐང་ཆེན་དུ་གློ་བུར་དུ་རླངས་འཁོར་ཞིག་གདོང་ཐུག་བརྒྱབ་སྟེ་འབར་གས་ཀྱི་གནས་ཚུལ་བྱུང་ནས། ད་ལྟའི་ཆར་མི་ལྔ་ཡི་ཚེ་སྲོག་ཤོར་ཟིན་པའི་གནས་ཚུལ་ཁྱབ་བསྒྲགས་བྱེད་བཞིན་ཡོད་ཀྱང་། ད་ལྟ་བར་དུ་རྒྱ་ནག་གཞུང་འབྲེལ་གྱིས་གནས་ཚུལ་དེ་དང་རྒྱུ་རྐྱེན་ཅི་ཡོད་ཁ་གསལ་ཞིག་གསལ་བསྒྲགས་བྱས་མེད་པ་དང་། ཡོད་ཀྱང་གནས་ཚུལ་དེ་བྱུང་ནས་ཉི་མ་གཅིག་གི་རྗེས་སུ་རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོ་ལ་རླངས་འཁོར་གཏོང་བྱེད་ཀྱི་ལག་ཁྱེར་ཚད་ལྡན་ཡོད་མེད་ཞིབ་འཇུག་བྱེད་ཡ་དང་། ཕྱོགས་གཞན་ཞིག་ནས་རླངས་འཁོར་གཏོང་མཁན་ཚོ་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་དང་འབྲེལ་བ་ཡོད་མེད་དང་། རྒྱ་ནག་གཞུང་ལ་བློ་འགེལ་ཡིད་ཆེས་བྱེད་མཁན་སྒེར་པ་སོགས་ཀྱིས་ཉེ་ཆར་རླངས་འཁོར་ལ་འབར་གས་བྱུང་བའི་གནས་ཚུལ་དེ་ཡི་རྒྱབ་ལྗོངས་ན་གནས་ཚུལ་གཞན་ཡོད་པ་ཤེས་རྟོགས་ཀྱིས་གྲོང་པའི་འགོ་ཁྲིད་ཚོ་ཚོགས་འདུ་བསྐོངས་ཡོད་པའི་སྐོར། བོད་ནས་འབྲེལ་ཡོད་མི་སྣ་ཞིག་གིས་ཚོགས་འདུ་དེའི་ནང་བཅར་མཁན་བོད་མི་ཞིག་གི་བརྒྱུད་ནས་ཤེས་རྟོགས་བྱུང་ཡོད་པ་འདི་ག་གསར་འགོད་པ་ལ་ངོ་སྤྲོད་བྱས་དོན་ལ། དེ་བས་བྱེ་བྲག་རིགས་ཀྱི་ཁྲིམས་ཤུགས་བཟོ་བ་ལ་དེ་ནས་དེ་བ་དགའ་བདེ་གཏོང་ཆེད་དུ་གྱིས་ལ་དགའ་བདེ་གཏོང་ཟེར་གྱི་སྤྱི་ཚོགས་དགའ་བདེ་གཏོང་ཟེར་ག་དེ་ནས་ལག་ཁྱེར་ཡང་ཨང་གི་མང་གི་འདི་དེ་ནས་ལ་ཤིང་གི་བཟོ་གི་ལ་རྒྱ་དེ་ནས་ལ་ཤིང་གི་བཟོ་གི་ལ་རྒྱ་ཚོང་དུ་ལ་དེ་དེ་ད་དེ་ནས། མདོར་ན་ཉེ་ཆར་གནས་ཚུལ་དེ་ཆབ་སྲིད་དང་འབྲེལ་བ་ཡོད་པའི་སྐད་ཆ་མང་པོ་བཤད་དེ། ད་ནས་བཟུང་བོད་ནང་རླངས་འཁོར་གཏོང་མཁན་ཚོ་ཡི་ཐོག་ལ་དམ་དྲག་ཆེན་པོ་བྱེད་ངེས་ཡིན་པ་ཚོགས་འདུ་དེ་ནང་ཁྱབ་བསྒྲགས་བྱས་ཡོད་པ་འགྲེལ་བརྗོད་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དཀར་མཛེས་ནོར་བུ་དགྲ་འདུལ་གྱིས་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ནས། མདོ་སྨད་རྔ་བ་རྫོང་ཁྲིམས་འགན་རུ་ཁག་དང་པོའི་དུད་ཁྱིམ་ཁག་ཅིག་གི་ས་ཞིང་ས་གནས་རྒྱ་ནག་གིས་བཙན་འཕྲོག་བྱས་པར་མི་མང་གིས་ཕྱི་ཟླ་9པའི་ནང་ངོ་རྒོལ་གནང་འདུག། མདོ་སྨད་རྔ་བ་རྫོང་ཁྲིམས་འགན་རུ་ཁག་དང་པོའི་ཁྱིམ་ཚང་16གིས་ཞིང་ཁ་མུའུ་40ལྷག་དེ་སྔོན་ས་གནས་རྒྱ་ནག་གིས་བཙན་འཕྲོག་བྱས་ནས། དེའི་ཐོག་ཕྱུགས་ཟོག་གི་བཤས་ར་བཙུགས་པ་དང་། ས་ཞིང་གི་གུན་གསབ་ཆེད་ཁྱིམ་ཚང་རེར་ལོ་རེ་རྒྱ་སྒོར་350རེ་སྤྲོད་རྒྱུ་དང་། རིམ་པས་བཤས་རར་ཁྱིམ་ཚང་དེ་ཚོ་ནས་ལས་ཀ་བྱེད་མཁན་ལེན་རྒྱུའི་ཁས་ལེན་བྱས་ཏེ། སྐབས་འཕྲལ་མགོ་སྐོར་གཏོང་ཐབས་བྱས་ཡོད་པ་ལས་ཁས་ལེན་དོན་འཁྱོལ་བྱུང་མེད་པ་རེད། ད་ལྟ་ས་ཐོག་དེར་མུ་མཐུད་ཁང་པ་གསར་རྒྱག་བྱེད་བཞིན་པར་བརྟེན། ས་གནས་བོད་མི་ཚོས་རྫོང་མི་དམངས་སྲིད་གཞུང་ལ་ང་ཚོའི་ས་ཞིང་ཕྱིར་སྤྲོད་རོགས། ཡང་ན་ས་ཞིང་གི་རིན་པ་སྤྲོད་རོགས་ཞེས་རེ་འདུན་ཞུ་གཏུག་ཡིག་ཆར་མཛུབ་ཐེལ་བརྒྱབ་པ་དང་། ཡང་ས་ཐོག་ལ་གུར་བརྒྱབ་ནས་ཉིན་མཚན་མེད་པར་གནས་སྡོད་ཀྱིས་མི་འདོད་པའི་ངོ་རྒོལ་གནང་འདུག། བདུན་ཕྲག་འདིའི་གལ་ཆེའི་བོད་གནས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ཐུགས་སྣང་ཆེན་པོས་དྲ་བརྙན་གསར་འགྱུར་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས།